ད་དེ་རིང་ང་ཚོ་སྐད་ཆ་བཤད་ཡ་དེ་རེད་བ། ཨ་རི་གི་གྲོས་ཚོགས་འོག་མའི་ཚོགས་གཙོ་ནན་སི་ཕེ་ལོ་སི་ཟེར་ཡ་དེ་ད་ཐེ་ཝན་ལ་འགྲོ་འདུག་བ། དེ་སྐོར་ལ་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་དེ་བཤད་ན་བསམ་སོང་ར། དང་པོ་དེ་རེད་བ། ནན་སི་ཕེ་ལོ་སི་དེ་ཕིར་ཐེ་ཝན་ལ་ཕེབས་ན་འདྲ་མ་ཕེབས་ན་འདྲ། ཕེབས་ཐུབ་ན་འདྲ་མ་ཐུབ་ན་འདྲ། བོད་པ་ལ་མཚོན་ན་ཁྱད་པར་ཆེ་གང་ཡོད་མ་རེད་ད། དེ་དགའ་དགོས་ཡ་ཅིག་དང་སྡུག་དགོས་ཡ་ཅིག་ཕེབས་ཐུབ་ན་དགའ་དགོས་ཡ་དང་སྡུག་དགོས་ཡ་ཡོད་མ་རེད། ཕེབས་མ་ཐུབ་ན་དགའ་དགོས་ཡ་དང་སྡུག་དགོས་ཡ་ཅི་གང་ཡོད་མ་རེད་ད། ཅི་གང་ཡོད་མ་རེད་ད། ང་ཚོ་བོད་པ་ཚང་ལ་གོ་མིན་ཏང་དང་གུང་ཁྲན་ཏང་ལས་བཀའ་དྲིན་ཆེ་བ་ཟིག་མེད་རེད་ད། དེ་གསལ་པོ་བཟོ་དགོས་རེད་ད། གུང་ཁྲན་ཏང་ག་ཚོད་སྡུག་ཅག་ཡིན་ཀྱང་རེད་བ། འཛམ་བུ་གླིང་ལ་ག་རེ་བྱེད་ཀྱི་ཡོད་ན་མེད་ན། ཨ་རི་དང་མཐུན་གྱི་ཡོད་ན་མེད་ན། རྒྱ་གར་དང་མཐུན་གྱི་ཡོད་ན་མེད་ན་རེད་བ། ང་ཚོ་བོད་པ་ལ། ང་ཚོ་བོད་པ་བདག་པོ་རྒྱག་མཁན། བོད་པ་ལ་རོགས་སྐྱོར་བྱེད་མཁན། བོད་པའི་དཀའ་ངལ་སེལ་མཁན་དེ་གུང་ཁྲན་ཏང་ལས་ལྷག་ཟིག་ཡོད་མ་རེད་ད། དེ་ཧ་གོ་དགོས་རེད། དོན་ཚན་དང་པོ་དེ་ཡིན་ད། དེ་འདྲ་ཡིན་ཙང་ནན་སི་ཕེ་ལོ་སི་དེ་དེ་ནས་ཐེ་ཝན་ལ་ཕེབས་ཀྱང་མ་ཕེབས་ཀྱང་ཕེབས་ཐུབ་ཀྱང་མ་ཐུབ་ཀྱང་བོད་པ་ལ་འབྲེལ་བ་མ་རྩ་ཡོད་མ་རེད། དེ་ལ་དགའ་དགོས་ཡ་གལ་ཡོད་མ་རེད། སྡུག་དགོས་ཡ་གལ་ཡོད་མ་རེད། ག་རེ་ཆགས་ན། དེ་ཧ་གོ་བ་ཅིག་དགོས་རེད་ད། མ་གཏོགས་ཡང་རི་བོང་ཅལ་འདྲོགས་མི་རྒྱུ་ཆེ་རྒྱུ་བྱས་ནས་ཧ་སང་མདོག་བྱས་ནས་ཞེ་པོ་ཟིག་ཅིག་ནན་སི་ཕེ་ལོ་སི་ཐེ་ཝན་ལ་ཕེབས་པ་དེ་ཅིག་བོད་ཀྱི་རྒྱལ་ཁབ་ཞེ་པོ་ཟིག་བོད་ལ་ཞེ་པོ་ཟིག་ཕན་ཐོགས་ཡོད་མདོག་མདོག་ད་ཅིག་བོད་ཀྱི་ཅིག་རྒྱལ་ཁབ་ཅིག་ཡིན་མདོག་མདོག་བསམ་གི་འདུག་བ། མི་མང་པོ་ཅིག་དེ་རྩ་བ་ཉིད་ནས་མ་རེད་ད། ཅི་གང་ཅིག་འབྲེལ་བ་ཡོད་མ་རེད། དྲང་མོ་བཤད་ན་འབྲེལ་བ་ཙམ་ཡོད་མ་རེད། Today, New South Wales Trade Minister resigns over his role in the appointment of John Barilaro to a key New York trade job. བོད་པ་སེང་གི་ཁ་གཏོང་ཡང་ཆུ་ལྷག་ཡོད་མ་རེད། སུ་གཅིག་ལ་ཁ་གཏོང་ཡང་ལྷག་ཡོད་མ་རེད། རྒྱ་གར་དང་ནེ་པ་ལི་དང་སི་རི་ཡ་དང་ལི་བི་ཡ་འདི་ཚོ་ལ་བོད་པ་ཁ་གཏོང་ཡང་ལྷག་ཡོད་མ་རེད། རྒྱ་གར་དང་ནེ་པ་ལི་ལ་ཕར་ཞོག་རེད་བ། འགྲིག་ཐག་ཆོད་རེད་ད། ད་ཨེ་རག་དང་ཨབ་གྷ་ནི་སི་ཐན་དང་ལི་བི་ཡ་ཟེར་ཡ་འདྲ་འདི་ཚོ་བལྟས་ཚེ་ད་འཛམ་བུ་གླིང་ནས་རྒྱལ་ཁབ་ཅིག་དཔལ་འབྱོར་གྱི་སྒང་ནས་སྐྱོ་ཤོས། ཤེས་ཡོན་གྱི་སྒང་ནས་སྐྱོ་ཤོས། འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་སྐྱོ་ཤོས། ནང་འཁྲུག་རྒྱག་མཁན་དེ་འདྲའི་གི་ད་ཐབས་སྐྱོ་བོ་ཅིག་ཆགས་འདུག་ད། ང་ཚོ་བོད་པ་སང་དེ་ལས་ཀྱང་མར་ཟག་ཚར་རེད་ད། དེ་ཧ་གོ་བ་ཅིག་དགོས་རེད་ད། སོ་སོ་ག་ཚོད་ཙམ་མར་ཟག་ཡོད་བ། སོ་སོ་གི་མདོག་ཆ་ག་འདྲ་ཡིན་པ། སོ་སོ་གི་རྒྱུ་དག་ག་འདྲ་ཡིན་པ། དེ་ཤེས་དགོས་རེད་ད། ངེས་པར་དུ་ཤེས་དགོས་རེད་ད། རང་ངོ་རང་གིས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཀོན་མཆོག་རེད། ད་ག་ནང་བཞིན་གྱི་རྒྱ་མི་ལས་ལྷག་པའི་ང་ཚོ་བོད་པ་སང་ལ་ཡ་སྐྱབས་ཡོང་མཁན་ཟིག་དང་མགོན་ཡོང་མཁན་ཟིག་ད་ཁྱོད་ནི་ལོ་རྒྱུས་ནང་ན་ཤོང་མེད་ཟེར་ན་འགྲིག་གོ་ད། In the recruitment of former Deputy Premier John Barilaro to a key New York trade role. Now, just before we get to our reporter to have a chat on this, I'll just mention that there's a parliamentary བོད་པ་ལ་རྒྱལ་ཁབ་གཞུང་རེད་བ། to begin hearings for today on འཇོན་མེད་བ། བདག་པོ་རྒྱག་ཐབས་མེད་བ། Today, it's going to be hearing from the སྒྲོམ་རྫོགས་རེད་བ། སོ་སོ་ལ་རྒྱལ་ཁབ་ཡོད་གི་ཡོད་གི་ལ་སོ་སོ་གཏོར་བཤིག་བཏང་། སོ་སོ་མེད་པ་བཟོ། སོ་སོ་ནུས་མེད་བཟོ། སོ་སོ་གཞན་ལ་མགོ་བཏགས་ཤིག་ང་ཚོ་བདག་པོ་རྒྱག་རོགས་ཅིག་ལབ། དེ་ནི་ཕར་སྤྲད་སྤྲད་པ་ད་སྤྲད་རྒྱག་པ་ཟེར་ན་མི་འགྲིག་པ་ཡོད་མ་རེད་ད། ད་ང་རྒྱལ་ཁབ་དགོས་ཟེར་ན་ག་རེ་ཟེར་དགོས་རེད། སྨྱོན་པ་རེད་བ། སྨྱོན་པ། ད་ག་ནང་བཞིན་གྱི་རྒྱལ་ཁབ་ཡོད་པའི་རིང་ལ་ཧྲ་ཐག་ཐག་ཟེར་ནས་རྒྱལ་ཁབ་བདག་པོ་རྒྱག་ཐབས་མེད་བ། ད་སྔ་མ་རྩེད་མོ་ཡིན་ཟེར། ད་རྒྱལ་ཁབ་བདག་པོ་རྒྱག་ཐབས་ཟེར་བ་རེད། ཐུབ་ཀྱི་མི་འདུག་བ། མི་དེ་རྒྱུ་དག་མེད་རྒྱུ། མི་རིགས་བླ་སྟོང་གཟའ་བོ། ངོ་ཚ་ཁྲེལ་མེད། ར་ལན་ཆ་ལན་བྱེད་མཁན། གཟན་མི་འཁྲུང་མཁན། ངན་འཁྲུང་མཁན་དེ་འདྲ་ད་ག་རང་བསྡད་འདུག་བ། དེ་འདྲ་ཅིག་གིས་ད་རྒྱལ་ཁབ་སླར་གསོ་བྱེད་མི་ཡོང་བ་ཅིག་ད་རྒྱལ་ཁབ་བདག་པོ་རྒྱག་མི་ཐུབ་པ་གསལ་བོ་རེད་བ། དེ་ཤེས་དགོས་ད། དཀོན་མཆོག་རེད། Now, Stuart Ayres has this entire time for this whole week maintained his innocence. says that he had no particular influence on the role, but documents have come to light throughout the week. ད་ནན་སི་པེ་ལོ་སི་དེ་ཐེ་ཝན་ལ་ཕེབས་ཐུབ་ཡ་དེ་ད་ང་རང་ཚོ་དོ་སྣང་སྤྲད་ཡ་ག་རེ་ཡོད་རེད་ཟེར་ན་རེད་བ། དོ་སྣང་སྤྲད་དགོས་ཡ་དང་། ཅིག་གི་སློབ་སྦྱོང་བྱེད་ཡ་འདྲ་བོ་ཟེར་ན་མི་འདུག་ག་རེ་ཡོད་རེད་ཟེར་ན་རེད་བ། གུང་ཁྲན་ཏང་གིས་བོད་པ་ལ་ག་རེ་ལབ་དགོས་རེད། ས་ཀྲུང་གོ་གནམ་ཀྲུང་གོ་ཡིན་ཟེར་དགོས་རེད། ཧ་གོ་སོང་ང་། འཛམ་བུ་གླིང་འདི་བདག་པོ་རྒྱག་མཁན་གུང་ཁྲན་ཏང་ཡིན་ཟེར་དགོས་རེད། གུང་ཁྲན་ཏང་གིས། བོད་པ་མང་ཆེ་བས་ས་ཀྲུང་གོ་གནམ་ཀྲུང་གོ་ཡིན་སྣང་བྱ་བསྡད་དགོས་རེད་ད། རྒྱ་མི་དེ་དེ་འདྲའི་གི་སྟོབས་འབྱོར་ཅན་ནུས་པ་ཅན་ཤེས་ཡོན་ཅན་ཡིན་སྣང་བྱ་དགོས་རེད་ད། ད་རྒྱ་མིས་དེ་འདྲའི་གི་དཀྲོག་གཏམ་སྤེལ་ནས་རྫིག་གཏམ་བཤད་ནས། མི་རིགས་མང་པོ་ཅིག་ཨང་བསྒྱུར་གྱིས་མགོ་མནན་དེ་རེད་བ། ད་དེ་རྫིག་གཏམ་དེ་ཨ་མེ་རི་ཀ་ལ་བཤད་རྒྱག་རེད་བ། ད་ལམ་ལ་འགྲོ་བ་མ་ད། ད་ཞབས་འདྲེན་ཞུ་རྒྱག་ད། ད་ནན་སི་ཕེ་ལོ་སི་གི་གནམ་གྲུ་ལ་མེ་ཤུགས་འཕུར་མདའ་བརྒྱབ་ནས་ས་ལ་གཡུག་གི་ཡིན་ཟེར་བྱུང་མ་སོང་། ཨ་ནི་དམག་རྒྱག་གི་ཡིན་ཟེར་ད་མི་འདུག་བ། ད་མི་འདུག་བ། དེ་རེད་ད། ཕ་མའི་ཐོག་ཁ་འགྲོ་རྒྱུ་དེ་དགྲ་གི་ཐོག་ཁ་མི་འགྲོ་ཟེར། དེ་རེད་ད། ལྕགས་ལན་ཤོར་ཡ་མང་དྲགས་ན་ད་ཞབས་འདྲེན་དེ་འདྲ་རྒྱག་དགོས་རེད་ད། གོ་རྒྱུ་རེད། གཅིག་དེ་རེད་རོ། གཉིས་པ་དེ་རོ། གུང་ཁྲན་ཏང་ཟེར་ཡ་གི་འདི་གི་འགོ་ཁྲིད་དེ་ཚོ་ལ་རྒྱུ་དག་མེད་པ་གསལ་བོ་ཞིག་རེད་ད། རྒྱུ་དག་མེད་པ་གསལ་བོ་ཞིག་རེད། དངོས་གནས་བསམ་བློ་ཡག་པོ་བཏང་ན་རེད་བ། གོ་མིན་ཏང་ཡིན་ན་རེད། གུང་ཁྲན་ཏང་ཡིན་ན་རེད་བ། ཨ་རི་གི་བཀའ་དྲིན་ཆེ་ཟིག་ཡོད་མ་རེད་ད། ཨ་རི་གི་བཀའ་དྲིན་མིན་ན་གུང་ཁྲན་ཏང་དང་གོ་མིན་ཏང་ཟེར་ཡ་དེ་ད་ལྟ་མང་ཙམ་ཡོད་ཀྱི་མ་རེད། སྔོན་མ་1943 44 དུ་བ་ཅིག་ལ་རྒྱ་མི་དང་དེ་ནས་གོ་མིན་ཏང་དམག་རྒྱག་རེས་བཟོ་འདུག་བ། དམག་ཆེན་གཉིས་པའི་སྐབས་ཡིན་ས་རེད་བ། དེ་དུས་ག་ན་གུང་ཁྲན་ཏང་གི་གོ་མིན་ཏང་མགོ་རྟིང་ལོག་མ་ལོག་པའི་སྐབས་ད་དེ་འདྲའི་ཅིག་སྐབས་རེད་འདུག་བ། ཨ་ནི་མཉམ་རུབ་བྱས་ནས་གི་ཅིག་རྒྱ་ཕན་ལ་ཁ་གཏད་འདྲ་བོ་ཅིག་བཅག་ཁ་ཅིག་ཁ་གཏད་མ་ཆོག་པ་བྱས་ནས་གི་དེ་ནི། རྒྱ་ཕན་གི་དེ་ནི་གུང་ཁྲན་ཏང་དང་གོ་མིན་ཏང་མེ་འབར་ས་ལ་ཐལ་བ་མེད་པ་བཟོ་ཡག་གི་འཆར་གཞི་དེ་ནི་གུང་ཁྲན་ཏང་དང་གོ་མིན་ཏང་ཕམ་ཡག་དཔེ་དེ་99%ཕམ་ཚར་འདུག་བ། ད་ལྟ་རྒྱ་ཕན་གི་འཆར་གཞི་དེ་དཔེ་དེ་རྒྱ་མི་རིགས་ཟེར་ཡ་དེ་དཔེ་དེ་རྩ་མེད་ཡུལ་མེད་བཏང་ཡག་གི་འཆར་གཞི་བསྟན་འདུག་བ། སྐབས་དེ་དུས་ག་ན་དེ་ནི་ཨ་མེ་རི་ཀ་གི་དེ་ནི་མེ་ཤུགས་འཕུར་མདའ་རྡུལ་ཕྲན་མཚོན་ཆ་གཉིས་གཡུགས་འདུག་བ་རྒྱ་ཕན་ནང་ལ། དེ་ནི་རྒྱ་ཕན་གི་རྒྱ་ནག་ལ་དམག་རྒྱག་ཡ་མཚམས་བཞག་འདུག་བ། དེ་ནི་སྐྱབས་བཞག་རེད་ད། ཨ་མེ་རི་ཀ་གི་དེ་ནི་རྒྱ་མི་དེ་ཐེ་ཝན་གི་ལག་ནས་སྐྱབས་བཞག་རེད་ད། ད་ད་ལྟ་གུང་ཁྲན་ཏང་གི་དྲིན་ཆེན་ལ་དྲིན་ལོག་ཡན་ལག་ལ་རྡོ་ལོག་ད་ཁོང་ཚོ་གི་དགྲ་ཡོད་ན་མེད་ན་ད་ཨ་མེ་རི་ཀ་ཡིན་ཟེར་གོ་ད། ད་ག་བ་འདུག་ངོ་ཚ་རྒྱུ་ཨེ་འདུག་ཇོ་བོ་རིན་པོ་ཁྲི་དམ་པ་ཨེ་འདུག་ད་ཡག་པོ་ད། Would even go ahead. The Speaker of the House of Representatives, almost immediately after landing, released a statement, posted a series of tweets and a link to an opinion piece that she'd written for the Washington Post, outlining the aims and the purpose of this visit. Nancy Pelosi has དེ་རེད་ད། དེ་རེད། བདེ་ལེགས་པ་སངས་ཁྱོད་རང་ལབ་པ་ནང་བཞིན་རེད། རྒྱ་མི་གི་ཞབས་འདྲེན་རྒྱག་དགོས་རེད་ཟེར། ངས་དེ་ལབ་དགོས་ད། ངས་དེ་ལབ་དགོས་ད། བོད་པ་མང་པོ་ཅིག་གིས་ཅིག་ཞེ་པོ་བོད་པ་ལ་ཡག་ཡོད་ཞེ་པོ་ཟིག་ཡོད་ན་བཤད་གི་འདུག་བ། བོད་པ་ལ་ཁེ་ཕན་ཞེ་པོ་ཟིག་ཡོད་ན་བཤད་གི་འདུག་བ། ཡོད་མ་རེད་ད། ཅི་གང་ཡོད་མ། Have visited Taiwan in recent months, and she insisted that her trip does not signal a shift in official US policy. འཛམ་བུ་གླིང་གི་གསར་ཁང་ཡོངས་རྫོགས་ལ་ཁྱབ་ཚར་ད། ད་ལྟ་རི་ནན་སི་པེ་ལོ་སི་དེ་ཐེ་ཝན་ལ་འགྲོ་ཡ་དེ། Recognize Taiwan. argued Taiwan's democracy is under threat. ད་དུང་དེ་ཚར་གི་མ་རེད་ད། Trip should be seen as an unequivocal statement. གུང་ཁྲན་ཏང་ད་ལྟ་དཔལ་འབྱོར་ཡར་རྒྱས་འགྲོ་ནས་ཤུགས་ཤུགས་ཆེ་གོ་ལབ་དགོས་རེད་བ། ཨེ་ཡོད་མ་ཡོད་མི་ཤེས་རེད་བ། གལ་སྲིད་ཡོད་ན། དེ་སུའི་བཀའ་དྲིན་རེད། ཨ་མི་རི་ཀ་གི་བཀའ་དྲིན་རེད་བ། ཨ་མི་རི་ཀ་གི་གུང་ཁྲན་ཏང་དེ་དཔལ་འབྱོར་ཡར་རྒྱས་ཡག་པོ་འགྲོ་བ་ཡིན་ན། འགྲོ་བ་མི་གི་ཐོབ་ཐང་དང་དམངས་གཙོའི་ལམ་ལ་འགྲོ་ཡ་གི་རེ་བ་བརྒྱབ་རེད་བ། དམངས་གཙོ་འགྲོ་བ་མི་གི་ཐོབ་ཐང་ལ་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་དང་དམངས་གཙོ་གི་ལམ་ལ་འགྲོ་ཡ་གི་རེ་བ་བརྒྱབ་རེད་བ། ད་དེ་རེ་བ་ཚང་མ་སྟོང་པ་ཆགས་སོང་། ཆགས་ཀྱི་འཁྲུག་ཚར་རེད་ད། And missile test launches as well. John Kirby is the spokesman for the White House National Security Council. He said དེ་རེད་ད། that none of China's response so far was unexpected, that he had ད་དུ་བ་ཡང་བོད་པ་སྐྱག་ཟན་གཅིག་གི་ཅེས་དུ་བ་ལ་སྐྱག་པ་དང་སྐྱག་པ་ཟེར་བྲིས་དང་སྐྱག་པ་གི་དག་ཆ་ཡག་པོ་ཅིག་བྲིས་ཤེས་གི་མི་འདུག་བ། ཁ་ཤས་ཀྱིས་ལྕགས་བཀབ་ཡ་ལྕགས་བྲིས་གི་འདུག་བ། ཁ་ཤས་ཀྱིས་ས་བཀབ་ཐག་ཀ་ཡ་ད་ལྕགས་འདྲ་བོ་གཅིག་པུ་བྲིས་གི་འདུག་བ། ཤེས་ཚད་ཐེངས་མ་ཞིག་ཡོད་མ་རེད་ད། ཁྲོམ་པའི་ནང་གི་སྦལ་བ་ཀླད་སྟོང་གཟར་བོ་གླེན་པ། དེ་འདྲ་ཆགས་འདུག་རེད་ད། དེ་ནས་ཅིག་སོ་སོ་ལ་ལྟ་བ་མ་མཐུན་དུས་ཕར་ཕྱོགས་དེ་ལ་ཅིག་རྣམ་འགྱུར་འདྲ་བོ་ཅིག་སྟོན་དགོས་ན་ཤ་གི་ཅིག་གོ་ར། དེ་ད། Now, John Kirby reiterated that point. བོད་པ་ཟེར་དེ་རང་བཙན་ཐོབ་པ་ཐོབ་གི་མ་རེད་ད། ཐོབ་མི་རུང་བ་གི་མི་རིགས་གཅིག་དང་ཐོབ་མི་ཉན་པ་གི་མི་རིགས་གཅིག་མ་ཐོབ་ན་དགའ་ཡ་གི་མི་རིགས་གཅིག་ཆགས་འདུག་ད། དཀོན་མཆོག་རེད་ད། དངོས་གནས་དྲང་གནས་གི་ང་རང་སུ་རེད་བ། བྱང་ཆུབ་སེམས་དཔའ་བློ་ལྡན་གྱི། རིགས་ནི་ཚད་མ་དག་ལས་ཤེས། བ་རུ་སེ་འབྲུ་མ་ཟོས་ཀྱང་ཟེར་བ། ཁ་དོག་ཉིད་ལས་བྲོ་བ་མྱོང་ཟེར་ཆགས་ཚར་དང་། བཙན་བྱོལ་བོད་མི་དེ་ཚོ་གི་མདོག་ཞལ་ལ་ཅིག་ལྟ་ད་རེད་བ། དེ་ནས་བོད་པ་ཟེར་ཡ་འདི་ལ་རང་བཙན་ཐོབ་པ་དང་མ་ཐོབ་ན་དགའ་བ་དེ་གསལ་པོ་ཤོད་ཆགས་ས་རེད། བོད་པ་ཟེར་ཡ་འདི་ལ་རང་བཙན་ཅིག་ཐོབ་སོང་ན། ར་ལན་ཆ་ལན་བྱས་ནས་ནང་འཁྲུག་བརྒྱབ་ནས་དོན་པོ་ཁ་འཐོར་དགུ་འཐོར་ཆགས་ནས། དེ་ནས་ནང་ཁུལ་ལ་རྒྱག་རེས་རྒྱག་ཡ་གི་རྩོད་རྙོག་དེ་སེལ་མི་ཐུབ་པའི་དཀའ་ངལ་བཟོས། དེ་ལས་དཀའ་ངལ་མ་གཏོགས་གཞན་པ་ཚོ་ཕྱི་ནས་ལྟ་ས་རྟོགས་ས་མེད་པ་ཆགས་འགྲོ་དང་། དཀའ་ངལ་ཐེབས་པ། དཀོན་མཆོག་རེད། གཏན་འཁེལ་ཚར་རེད་ད། ང་ཚོ་འདི་འདྲ་ཅིག་ཡིན་ཟེར་མདོག་རྒྱ་བསྟན་ཚར་རེད་ད། བཙན་བྱོལ་བོད་མི་དེ་ཚོ། བོད་པ་ལ་རང་བཙན་ཐོབ་ན་བཙན་བྱོལ་བོད་མི་དེ་ཚོ་བྱེད་སྟངས་ནང་བཞིན་བྱེད་ཡག་གི་ད་གོ་སྐབས་དེ་རག་རེད་བ། དེ་བྱེད་ཡ་གཏན་འཁེལ་རེད་ད། བཙན་བྱོལ་བོད་མི་དེ་ཚོ་གི་དེ་ནས་བོད་གཞིས་བྱེས་གཉིས་ཀའི་གི་དེ་གི་འཚང་ཞུ་ཡོང་སྐོར་དང་འཚང་ཞུ་ཡོང་སྐོར་དང་། མགྲིན་ཚབ་ཡོང་དགོས་མ་རེད། ཕྱི་ལོགས་བོད་མི་དེ་ཚོ་གི་བོད་གཞིས་བྱེས་བོད་ནང་གི་བོད་པ་དེ་ཚོ་གི་མགྲིན་ཚབ་ཡོང་གི་རེད་པས་ཟེར་ན་རྩ་ནས་ཡོང་དགོས་མ་རེད། མགྲིན་ཚབ་བཤད་དགོས་རེད་ཟེར་ན་བཤད་དགོས་མ་རེད། བོད་ནང་གི་བོད་པ་དེ་ཚོ་ཁ་ལ་ཁྱེར་ནས་ཁོང་ཚོ་གི་ཁེ་ཕན་ཟ་འགྲོ་བསྡད་དགོས་རེད་ད། བོད་ནང་གི་བོད་པ་དེ་ཚོ་བཙོང་ཡི་རིན་པ་ལེན། བོད་ནང་གི་བོད་པ་དེ་ཚོ་མགོ་སྐོར་གཏོང་རྒྱུ་ཆེ་རག་སྐྱོང་རག་བྱ། བོད་ནང་གི་བོད་པ་དེ་ཚོ་ལ་རྒྱ་ནག་གི་དཀའ་ངལ་ག་ཚོད་བཟོ་ན་ཁོང་ཚོ་ལ་དགོས་ཡ་དེ་ཆགས་འདུག་ད། ཕྱི་ལོགས་བོད་མི་དེ་ཚོ་ཚང་མ་ལ་ལབ་གི་མེད་ད་ཡང་། གསར་ཁང་ཁག་གི་གཙོ་བོར་གྱུར་པའི་གི་དེ་ནས་སྐུ་དྲག་མི་དྲག་གི་རྙིང་པ་དང་དེའི་རིགས་རྒྱུད་ཅིག་ཡོད་རེད་བ། དེ་ཚོ་དེ་ད། Well, it's very wet, wild and windy. We'll probably get a few raindrops on the camera. But this hasn't just been for the past 24 hours. It's actually been for the past few days as a cold front has swept through most of WA's south. The weather here yesterday, there was lots of rain and some hail. We can expect that today as well. We have forecast of rainfall of up to 30 mils and winds in excess of 90 kilometres an hour. There are severe weather warnings in བོད་པ་ཟེར་ཡ་འདི་གུང་ཁྲན་ཏང་གི་ཨ་འཇོ་བྱས་ནས་སྟབས་ལེགས་རེད་ད། དཔེ་མི་ཚེ་ཡག་པོ་བྱུང་རེད། Yeah, that's right. Waves are gonna be big. They were yesterday. བོད་པ་ནང་ཁུལ་གྱི་རྩོད་རྙོག་དེ་མེད་པ། བོད་པ་ཉམ་ཐག་སྐྱོ་བོ་དེ་ཚོ་ལ་རོགས་སྐྱོར་རག་པ། ཨ་ནི་དེང་རབས་ཀྱི་རྗེས་ཟིན་ཡག་གི་འཛུགས་སྐྲུན་བྱེད་པ། ད་དེ་ལས་ལྷག་ཙམ་བོད་པ་ལ་ག་རེ་དགོས་རེད་ད། འགྲོ་བ་མི་གི་ཐོབ་ཐང་ཟེར་ཡ་དེ་ལ་ཚད་ཡོད་མ་རེད་ད། འགྲོ་བ་མི་ཟེར་ཡ་དེ་ལ་རང་དབང་སྤྲད་ཡ་མང་དྲགས་མང་དྲགས་རེད་ད། མང་དྲག་ཅིག་ཡོད་མ་རེད། དཀོན་མཆོག་ཡོད་མ་རེད། འགྲོ་བ་མི་གི་འདོད་རྔམ་ཟེར་ཡ་དེ། འགྲོ་བ་མི་ཟེར་ཡ་དེ་ཧམ་པ་ཆེ་བ་དེ། འགྲོ་བ་མི་ཟེར་ཡ་འདི་ལ་དྲང་བདེན་མེད་པ་དེ། སེམས་ཅན་ཚང་མ་ནང་ནས་འགྲོ་བ་མི་སྡུག་ཅིག་ཡོད་མ་རེད། དེ་ལ་རང་རང་ཤུགས་སྤྲད་དགོས་ཡ་ཡོད་མ་རེད་ད། རྒྱ་མི་གི་སྟངས་འཛིན་བྱེད་དགོས་ཁོ་ཚོ་ས་མཚམས་བཟོ་བ་རེད་བ། འགྲིག་དེ་བ་ད། ད་བོད་པ་ཚོ་ལ། བོད་པ་ཚོ་ཆོས་ཉམས་ལེན་མི་བྱེད་པའི་དཀའ་ངལ་འདུག་མ་གཏོགས། ཆོས་ཉམས་ལེན་བྱེད་མཁན་ལ་བྱེད་མི་བཅུག་པ་རྒྱ་མི་གིས་སུ་གཅིག་གདོང་ཁྲིད་འགྲོ་བཙོན་ཁང་ནང་བཅུག་འགྲོ་བ་མི་འདུག་བ། དེ་རེད། ཆོས་དོན་རང་མི་འདུག་བ། གར་དགོས་རེད། རྒན་པ་ཆོས་དོན་རང་མི་གར་དགོས་རེད། ད་ཁྱོད་ཚོ་ཆོས་དོན་རང་མི་གར་དགོས་རེད་ད། ཆོས་བེད་སྤྱོད་ལོག་པ་བཏང་ཡག་གི་ཆོས་དོན་རང་མི་དེ་ཁྱོད་ཚོ་ལ་དགོས་རེད་བས། དེ་ཁྱོད་ཚོ་ལ་སྤྲད་དགོས་མ་རེད། སྤྲད་རྒྱུ་ཡོད་མ་རེད། དཀོན་མཆོག་མ་རེད། གཞན་དག་ད་ཁྱོད་ཚོ་འགྲོ་བ་མིའི་ཐོབ་ཐང་ག་རེ་དགོས་རེད། ཁྱོད་ཚོ་གི་ཕྱི་ལོགས་བོད་མི་བཙན་བྱོལ་ཚོགས་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ཚོ་ཁ་ལ་བྱས་ནས་རྒྱ་མི་ལ་དེ་ནས་སྐྱ་སང་མོ་བཟོ། རྒྱ་མི་ལ་དགྲ་ཐང་ཐང་བཟོ་ནས་དེ་ནས་རྒྱ་མི་གི་དེ་ལ་དཔག་པའི་གི་དབྱིན་ཇི་བཟོ་འོང་སྐོར་དང་དེ་ཁག་ཡོད་མ་རེད་ད། བཟོ་གི་རེད་བ། སུ་ནས་བཟོ་གི་རེད་བ། སོ་སོ་ལ་དགྲ་ཐང་དང་ཁ་གཏད་བཅག་འོང་ན་དེ་ལ་དཔག་གི་དེ་ལ་ཁ་གཏད་བཅག་གི་རེད་བ། སྡུག་སྦྱོང་རེད་ད། ང་རང་ཚོ་ཚང་མ་འགྲོ་ས་འདུག་ས་མེད་པ་ཆགས་ཚར། སྡུག་སྦྱོང་རེད་ད། སོ་སོ་མགོ་སྐོར་འོག་ལ་ཚུད་ནས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་ཟེར་ཡ་འདྲ་བོ་འདི་ཚོ་གི་མགོ་སྐོར་འོག་ལ་ཚུད་ནས་ང་ཚོ་མདུན་ལམ་ཚང་མ་བརླག་རེད། སྡུག་སྦྱོང་རེད། སྡུག་སྦྱོང་རེད། ང་རང་ཚོ་སོ་སོ་བླུན་དྲགས་གཟའ་དྲགས་རེད། སྡུག་སྦྱོང་རེད་ད། Let's take a look now at the COVID situation across the nation. The number of people in hospital with COVID has risen slightly in the past day, with just over 5,000 people being treated. It's down from the recent peak, with most states and territories seeing fewer people in hospital on average. The number of patients in དུས་སུ་རེད་ད། care is higher than at any point since February, but still well below that first Omicron. ཁྱོད་ཚོ་རི་ཀོན་སྐྱབས་འགྲོ་མ་བྱེད། བོད་པ་ཚོ་གོ་སོང་ཨ། In South Australia, hospitalisations ནན་སི་ཕེ་ལོ་སི་དེ་ཐེ་ཝན་ལ་ཕེབས་ཐུབ་ཀྱང་མ་ཐུབ་ཀྱང་། ཕེབས་ཀྱང་མ་ཕེབས་ཀྱང་། བོད་པ་ལ་ཡ་ཁེ་དེ་གྱོང་གང་ཡང་ཡོད་མ་རེད་ད། དེ་ཧ་གོ་བ་བྱེད་དགོས་རེད། སྤྱིར་བཏང་གི་རྒྱ་མི་གི་ཞབས་འདྲེན་བཞག་ན་ཡང་ང་ཚོ་དེ་དགའ་དགོས་ཡ་དེ་སྡུག་དགོས་ཡ་ག་ཡོད་མ་རེད། And nationally, the death toll remains high. On average, 92 people are dying every ངས་ད་ག་ཚོད་གསལ་བཤད་ངོ་སྤྲོད་འདྲ་བོ་བཟོ་དགོས་དང་། By some delayed reporting over the past རྒྱལ་ཁབ་དེ་ག་འདྲ་རེད་འདུག་ཟེར། དེའི་གཞི་རྟེན་དེ་དག་གི་མདོག་ཆ་འདྲ་བོ་ག་འདྲ་རེད་འདུག་ཟེར། ནུས་པ་འཇོན་ཐང་འདྲ་བོ་ག་འདྲ་འདུག་ཟེར། For children, there's a nationwide shortage of a number of products, including Panadol. ཁ་རྒྱག་པ་བཤད་པ་མ་གཏོགས་ལག་ལེན་བསྟར་ཕོད་ཀྱི་འདུག་གས། ཐུབ་ཀྱི་འདུག་གས་ཟེར་དང་། དེ་ན་རྒྱ་མི་ཁོང་ཚོ་གི་ད་ལྟ་དེ་ཡ་མ་བྱས་པ་དེ་ཁ་རྒྱག་པ་བཤད་ད་ངོ་ཞབས་འདྲེན་བཞག་རེད་བ། ད་ག་ར་བསྡད་ན་ཡག་པོ་རེད་མ་གཏོགས་ཁོང་ཚོ་དངོས་གནས་ཨ་མེ་རི་ཀ་ལ་ཁ་གཏད་བཅག་ན་ཁོང་ཚོ་དངོས་གནས་རང་མེད་བཟོ་དགོས་རེད་ད། རང་མེད་བཟོ་དགོས་རེད་ད། Service cope with increased demand. Michael Rennie reports from Brisbane. རྒྱ་མི་གུང་ཁྲན་གྱིས་ཨ་མེ་རི་ཀ་ལ་ཁ་གཏད་བཅག་ཡ་ཕར་ཞོག་རེད་བ། རྒྱ་མི་གུང་ཁྲན་དང་ར་ཤི་ཡ་གཉིས་བསྡུར་བ་ཡིན་ན་ས་དང་གནམ་གྱི་ཁྱད་པར་ཁྱད་པར་ཡོད་ད། ར་ཤི་ཡ་ནུས་པ་ཆེ་ཡོད་ད། ཁྱོད་ཚོ་གི་ར་ཤི་ཡ་གི་ཡུ་ཁེ་རེན་ལ་དམག་བརྒྱབ་ནས་ཞབས་འདྲེན་བཞག་ཟེར་གི་འདུག་བ། མི་མང་པོ་ཅིག་ཞབས་འདྲེན་ཅི་ཅིག་བཞག་གོ་མ་རེད་ད། ར་ཤི་ཡ་གི་ནུས་པ་གང་ཡོད་བཏོན་ནས་གི་དེ་ནི་ཡུ་ཁེ་རེན་ཨང་རྒྱུ་བྱེད་གོ་མ་རེད་ད། ག་ལེ་ག་ལེ། དུས་ཚོད་ངེས་མེད་ཀྱི་སྟེང་ནས་ཏག་ཏག་བཟོ་ཡག་གི་འཆར་གཞི་བཏིང་བཞག་པ་རེད་ད། དེ་མགྱོགས་པོ་མགྱོགས་པོ་དབང་སྒྱུར་བྱེད་དགོས་ཡ་གལ་ཆེན་པོ་གི་གལ་མ་རེད་ད། ད་ཕམ་འགྲོ་འདུག་གང་ལྟར་ཅན་གྲོང་ཁྱེར་བཞི་ལྔ་ཟ་ཚར་འདུག་བ། ར་ཤི་ཡ་གི་ཉི་མ་གཅིག་ལ་ཡུ་ཁེ་རེན་ལྟ་ས་གཏོགས་ས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་རེད་ད། དེ་བཟོ་དགོས་མ་རེད། དེ་ཡང་ཆོ་ཡོད་མ་རེད། ད་ག་ཚོད་ཅིག་དགོས་ཡ་གལ་ཡོད་མ་རེད། ཕུ་ཊིན་གྱི་བསམ་བློ་ནང་ལ། Michael Rennie reporting there from Brisbane. ག་ལེ་གང་ལེ་ཨང་སྒྱུར་གྱིས། Defence review. I just དེ་ནི་རྒྱལ་ཁ་ལེན་ཡ་རེད། As we were talking about the COVID numbers around the nation, we were talking about South Australia and the ར་ཤི་ཡ་གི་རྗེས་མ་ཟིན་ན་ཨ་རི་ལ་ཁ་གཏད་བཅག་ཟེར་ཡ་དེ་ཕ་རི་སྤང་ཆེན་རེད་ད། Organisations encouraging them to strengthen mask wearing. དྲང་མོ་བཤད་ན་ར་ཤི་ཡ་ལ་ཆ་བཞག་ན་དཔལ་འབྱོར་རེད། རིག་གནས་རེད། ཨ་ནི་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་སྲུང་སྐྱོབ་ཀྱི་ཅིག་ང་ཚོ་གི་ཅིག་བདེ་འཇགས་ཀྱི་སྲུང་སྐྱོབ་ཀྱི་ཅིག་ད་མཚོན་ཆ་གི་གོ་མཚོན་གྱི་དེ་འདྲའི་གི་ཆ་ཆེན་རོ། འཛམ་བུ་གླིང་སུ་གཅིག་ལ་རེ་དགོས་མ་རེད། དྲང་མོ་བཤད་ན། ར་ཤི་ཡ། རྒྱ་མི་གི་ཡོངས་རྫོགས་དེ་འཛམ་བུ་གླིང་ལ་རེ་དགོས་གོ་ད། ཨ་མི་རི་ཀ་དེ་གཅིག་པ་ལ་རེ་དགོས་གོ་ད། དེ་ལ་འབྲེལ་བ་ཆད་སོང་ན། རྦད་དེ། ག་རེ་ཟེར་དགོས་རེད། རྦད་དེ། ཤིང་སྡོང་འདྲ་མ་སོང་ན་རྩ་བ་བཅད་བཞག་པ་བྱ་བ་ཆགས་འགྲོ་ད། རྩ་བ་བཅད་བཞག་ན་ཤིང་སྡོང་ལོ་མ་རྒྱས་གི། ཡར་ག་ལོ་མ་རྒྱས་གི་མ་རེད་བ། དེ་ནང་བཞིན་ཆགས་ཀྱི་རེད་ད། རྒྱ་མི་གི་དཔལ་འབྱོར་རིག་གནས། ཨ་ནི་རྡུལ་ཕྲན་མཚོན་ཆ་གི་ཡོངས་རྫོགས་དེ་རྒྱལ་ཁབ་གཞན་ལ་བསྟུན་འདུག་རེད། ད་ཁོ་རང་ཚོ་ད་ལྟ་ཨ་རི་ལ་ཁ་གཏད་ཅིག་བྱས། ཨ་རི་དང་རྒྱ་མི་གཉིས། དངོས་གནས་ཀྱི་ཨ་རི་གི་ད་ལྟ་ར་ཤི་ཡ་ལ་བཟུང་ཡ་གི་སྲིད་ཇུས་ནང་བཞིན་ཨ་རི་གི་རྒྱ་མི་ལ་དེ་སྲིད་ཇུས་བཟུང་སོང་ན། གུང་ཁྲན་ཏང་སྒྲུང་རྫོགས་རེད་ད། དེ་བྱེད་ཡ་གི་བློ་ཁོག་དེ་སྤོབས་པ་ཡོད་མ་རེད་གུང་ཁྲན་ཏང་ལ། མི་འདུག་བ། གུང་ཁྲན་ཏང་ལ་དེ་བྱེད་ཡ་གི་བློ་ཁོག་དེ་སྤོབས་པ་ཡོད་ན་ཁ་ཚ་སྔ་མ་ནས་ར་ཤི་ཡ་གི་རྒྱབ་ལ་ལངས་དགོས་ཡོད་རེད། ལངས་མ་སོང་བ། དང་པོ་ཨ་རི་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ད་ལྟ་དེ་ཁོ་རང་ཚོ་གི་ད་ལྟ་ནེ་ཊོ་ཚོགས་པ་ཟེར་ཡ་ཅིག་འདུག་བ། འདི་ཚོ་གི་ར་ཤི་ཡ་ལ་དགྲ་ཐང་ཐང་བཟོས་ནས་ཨ་རི་གི་རྒྱ་མི་ཁྱོད་རང་ཚོ་ཚོད་བཟུང་། དེ་ནས་ར་ཤི་ཡ་ལ་འབྲེལ་བ་བྱེད་མི་ཆོག་ལབ་དུས་རྒྱ་མི་ཁ་བཙུམ་ནས་བསྡད་དེ་རེད་ད། ཟླ་བ་ཁ་ཤས་ལ་ཁ་བཙུམ་བསྡད་དེ་རེད་ད། འབྲེལ་བ་མེད་མདོག་མདོག་བྱས་ནས་བསྡད་དེ་རེད་ད། ད་དེང་སང་ར་ཤི་ཡ་རྒྱལ་ཁ་ཐོབ་ལ་ཉེ་བ་ཆགས་འོང་དུས་ད་ཡང་རྒྱ་མི་ཡ་གཅིག་མགོ་འདྲ་བོ་བཀྱག་འོང་དགོས་ད། ད་ར་ཤི་ཡ་གི་རྒྱབ་ལ་ཡོད་མདོག་མདོག་ར་ཤི་ཡ་ལ་རྒྱབ་སྐྱོར་ཡོད་མདོག་མདོག་བཤད་དགོས་ད། ད་ཨ་རི་གི་ཡུ་ཁེ་རེན་ལ་རྒྱབ་སྐྱོར་ཡང་དག་པ་ཚོ་ཤེས་མ་སོང་ཟེར། དེ་འདྲ་ཡིན་ས་ཨ་ནི་ཐེ་ཝན་ལ་ཡང་ང་ཚོ་གི་གུང་ཁྲན་ཏང་གི་ཐེ་ཝན་ལ་དམག་བརྒྱབ་ན་ཨ་རི་གི་ཐེ་ཝན་ལ་རྒྱབ་སྐྱོར་ཡང་དག་པ་ཅིག་ཤེས་ས་མ་རེད་བསམ། ཨ་ནི་ང་ཚོ་གི་ཐེ་ཝན་འདི་དབང་སྒྱུར་བྱེད་ཐུབ་ས་རེད་བསམ་ཁུར་ད་གུང་ཁྲན་ཏང་གི། ཨ་རི་གི་ཐེ་ཝན་ལ་ཐེ་ཝན་གྱི་ཆེད་དུ་དམག་རྒྱག་ཡ་རྦད་དེ་གྲ་སྒྲིག་ཨང་ཟེར་འདུག་བ། ད་ཁ་སང་ནན་སི་པེ་ལོ་སི་ཐེ་ཝན་ལ་འགྲོ་ནས་ཆུ་ཚོད་24ལ་ཨ་རི་གི་དེ་གི་ཐེ་ཝན་གི་དེ་ནས་རྒྱལ་ཁབ་སྐོར་ར་བརྒྱབ་ནས་གི་དེ་ནས་གི་མཚོ་དམག་གི་དེ་ནས་གི་རྐང་ཁོང་ནས་མཛོ་བརྒྱབ་ནས་འདུག་ལྟ་དེ་འདུག་བ། འདུག་ལྟ་དེ་འདུག་བ། རྒྱ་མི་གི་གར་ཅིང་འདུག་ལྟ་འདུག་བ། རྒྱ་མི་འདུག་སུ་བསྡད་འདུག་བ། དེ་དང་། ཁྱད་པར་ཆེན་པོ་འདུག་བ། ད་ག་ནང་བཞིན་གྱི་ཇོ་བྷའི་ཌེན་གྱིས་ང་ཚོ་གི་ཡུ་ཁེ་རེན་གྱི་རྒྱབ་ལ་ལངས་ནས་ར་ཤི་ཡ་ལ་དམག་རྒྱག་གི་མིན་ཟེར་ལབ་ཚར་དང་། ཐེ་ཝན་གྱི་རྒྱབ་ལ་ལངས་ནས་གི་རྒྱ་མི་ལ། རྒྱ་མི་གི་ཐེ་ཝན་དབང་སྒྱུར་བྱས་ན། དེ་ནས་ཨ་མེ་རི་ཀ་ཐེ་ཝན་གྱི་རྒྱབ་ལ་ལངས་ནས་རྒྱ་མི་ལ་དམག་རྒྱག་གི་ཡིན་ཟེར་ལབ་རེད་ད། ཐག་བཅད་ཚར་ད། ཁྱད་པར་ཆེན་པོ་ཡོད་རེད་ད། Well, there's any number of reasons I could cite. I mean, he wasn't temperamentally suited to the job, and he has admitted even at the start. བྱེད་སྟངས་རེད་བ། He only got it because Kevin Rudd had to be brought back in as ཨ་མེ་རི་ཀ་དེ་འཛམ་བུ་གླིང་ནས་དངོས་གནས་དྲང་གནས་དྲང་མོ་བཤད་ན་རྒྱལ་ཁབ་ཡག་ཤོས། ནུས་པ་ཆེ་ཤོས། 100%རེད། རེད་བ། ཡིན་ན་ཡང་སུས་འཇོན་གི་ཡོད་མ་རེད། ཇོ་བྷའི་ཌེན་གྱིས་འཇོན་གི་ཡོད་མ་རེད། ཇོ་བྷའི་ཌེན་གྱི་རྣམ་དཔྱོད་དང་བློ་ཁོག་དང་ཕྱག་རྒྱུ་དང་ཚང་མ་གིས་འཇོན་གི་ཡོད་མ་རེད།